དེ་ནས་རྣམ་པ་ཚོས་མུ་མཐུད་ནས་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་ལ་གསན་གཟིགས་གནང་བར་དགའ་བསུ་ཞུ་གི་ཡིན། ཟླ་བ་འདིའི་ཚེས་4ལ་ཨ་མེ་རི་ཀས་དོགས་གཞི་ཅན་གྱི་རྒྱ་ནག་གི་གསང་ཉུལ་ལྒང་ཕུག་ཅིག་གཏོར་བ་གི་རྗེས་སུ། ད་ལྟ་བསྐྱར་དུ་ཨ་རིའི་མཁའ་དབྱིངས་ནས་བར་ན་འཕུར་དངོས་བཞི་གཏོར་ཡོད་པ་རེད། དེ་མཚུངས་རྒྱ་ནག་གཞུང་གིས་འདས་པའི་ལོ་གཅིག་གི་རིང་ལ་ཨ་མེ་རི་ཀས་རྒྱ་ནག་གི་བར་སྣང་ལ་ལྒང་ཕུག་ལྡབ་10ལས་མང་བ་བཏང་ཡོད་པ་སྐྱོན་བརྗོད་བྱས་འདུག་དོན་རྐྱེན་འདི་ཚོ་ཨ་རྒྱ་གཉིས་ཀྱི་འབྲེལ་ལམ་ཇེ་སྡུག་ལ་འགྲོ་སྲིད་པ་གི་རྒྱུ་རྐྱེན་ལ་ཆགས་ཀྱི་ཡོད་པ་དང་། ཡང་གནད་དོན་འདི་ལ་རྒྱལ་སྤྱིའི་ནང་དུ་ཡིན་ན་ཡང་དོ་སྣང་ཆེན་པོ་བྱེད་བཞིན་པ་གི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བརྗོད་གཞི་འདིའི་ཐོག་ལ་ང་ཚོས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དབང་ཕྱུག་ལགས་གདན་འདྲེན་ཞུ་གི་ཡོད། དབང་ཕྱུག་ལགས། ད་ཉི་མ་ཁ་ཤས་ཀྱི་ནང་ལ་རྒྱ་ནག་གི་གསང་ཉུལ་ལྒང་ཕུག་དེ་གཏོར་བ་གི་རྗེས་སུ། ད་མཁའ་དབྱིངས་སུ་བསྐྱར་དུ་ཅ་དངོས་དེ་འདྲ་ཡོང་གི་འདུག་ལབ་ནས་ཕར་བཤད་ཚུར་བཤད་འདྲ་བྱེད་ཀྱི་འདུག་ད་ང་ཚོས་ད་ལྟ་བར་དུ་རྒྱ་ནག་ཕྱོགས་ནས་སྐྱོན་བརྗོད་བྱེད་རྒྱུ་ཡིན་ན་འདྲ། ཨ་རིའི་ཕྱོགས་ནས་སྐྱོན་བརྗོད་བྱེད་རྒྱུ་ཡིན་ན་འདྲ། ཁ་གསལ་བོ་གི་ཐོག་ནས་ཤེས་ཡོད་པ་ག་རེ་རེད། ད་ད་ལྟ་གི་དུས་ཚོད་ལ་དངོས་གནས་ཀྱི་གསང་ཉུལ་གྱི་ལྒང་ཕུག་རེད་པས། དེའི་ནང་ལ་ག་རེ་ཡོད་པ་རེད། དེ་གི་ག་རེ་གནོད་ཀྱི་ཡོད་པ་རེད། རེད། ད་ཕལ་ཆེར་ཁ་གསལ་པོ་ཆགས་ཚར་བའི་གནས་ཚུལ་ཁ་ཤས་ཤིག་འདུག་འདི་ག་རེ་ཟེར་ན། དང་པོ་དེ་ཁ་སང་ཡིན་ཨ་མི་རི་ཀའི་གནམ་དམག་གིས་གཏོར་བའི་རྒྱ་མིའི་ལྒང་བུ་ཆེན་པོ་ཞིག་འདུག་ག་འདིའི་ཅ་ལག་འདི་ག་མ་ཟ་བྱས་ཅ་ལག་ཚང་མ་རྙེད་མེད་འདྲ། དེ་ལས་ཡིན་ན་ལས་མང་ཆེ་རྙེད་ཚར་འདྲ་བྱས་བྱས། ཨ་ནི་ད་ལྟ་འདུག་བལྟས་པ་ཡིན་ན་ཅ་ལག་དེ་ཚོ་དཔང་རྟགས་དེ་ཚོ་ཕྱི་ལ་ཆ་ཚང་དུ་བཀྲམ་མི་འདུག་དེ་ལས་ཨ་མི་རི་ཀའི་ཨ་ནི་བདེ་འཇགས་ལས་ཁུངས་དང་དེ་ཚོ་ཡིན་ན་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་ཁག་ཅིག་ལ་ཡང་དེ་ཚོའི་གནས་སྟངས་དེ་ཚོ་ཚང་མ་ངོ་སྤྲོད་བྱས་ཡོད་ས་རེད། དེ་ཚོ་ག་པར་བལྟས་པ་ཡིན་ན་ལས་ལྒང་བུ་དེ་ཡིན་ན་རྒྱ་ནག་གཞུང་གིས་བཤད་པ་ནང་བཞིན་བྱས་གནམ་གཤིས་བརྟག་དཔྱད་བྱེད་ཡ་མ་ཡིན་པ། དེ་ཡིན་ན་ཅིག་སོ་ལྟ་བྱེད་ཡ་དང་དེ་འདྲ་ཡིན་པ་ཕལ་ཆེར་དེ་གསལ་པོ་ཅིག་ཆགས་ཚར་ཤག་གཉིས་པ་དེ་ག་རེ་ཟེར་ན། ད་འདི་རྗེས་ལ་ཡ་ཁ་སང་གཟའ་པ་སངས་ཉིན་ཀ་གཟའ་སྤེན་པའི་ཉིན་ཀ་གཟའ་ཉི་མའི་ཉིན་ཀ་དེ་ཡང་ཅིག་གང་ལྟར་ད་ལྒང་བུ་ལབ་ནའི་འགྲིག་མི་འདུག་མཁའ་དབྱིངས་ལ་ཡོད་པའི་དེ་དངོས་པོ་ག་རེ་ཡིན་མིན་མ་ཤེས་མི་དེ་གསུམ། གཅིག་དང་པོ་དེ་ཡིན་ན་གཟའ་པ་སངས་ཉིན་ཀ་དེ་ཡིན་ན་ཨ་ལ་སི་ཀ་ཟེར་དེ་མཁའ་ཐོག་བྱས། དེ་རྗེས་ལ་ཡིན་ན་ཁེ་ན་ཌ་གི་མཁའ་ཐོག་ཡུ་ཁོན་ཟེར་མཁན་དང་། དེ་རྗེས་ལ་མི་ཤི་གན། ཨ་མི་རི་ཀའི་མངའ་སྡེ་མི་ཤི་གན་གྱི་མཚོ་ཆེན་པོ་ཅིག་ཡོད་རེད། མཚོ་དེའི་སྒང་དེ་བྱས་ད་གང་ལྟར་གསུམ་གཏོར་བ་རེད། དེ་གའི་གསུམ་ཆ་ཡིན་ན་ད་དུང་ཨ་མི་རི་ཀའི་གཞུང་གིས་ག་རེ་ཡིན་མིན་གསལ་པོ་ཡོད་མེད་ཅེས་གསུངས་མི་འདུག་དེ་མ་གསུང་ཡ་རྒྱུ་མཚན་གཙོ་བོ་ག་རེ་ཟེར་ན། དེ་ཚོ་གཏོར་ཚར་བའི་རྗེས་ལ་ཡིན་ན་ད་ཁོའི་རོ་ཏོར་འབྱོར་བ་དེ་ཡག་པོ་བྱས་ཨ་ནི་རྙེད་ཡོད་ས་མ་རེད། དེ་མ་ཟད་ཡིན་ན་འདི་གའི་གསུམ་ཆ་ལོག་དེ་སྔོན་ལ་ཡ་རྒྱ་མིའི་ཨ་ནི་སོ་ལྟ་བྱེད་ཡ་ལྒང་བུ་དང་མ་འདྲ་ཞེ་དྲག་གི་ཆུང་ངུ་འདུག་ཆེ་ཆུང་ལ་བལྟས་པ་ཡིན་ན། འདི་ག་འདི་ཁྱད་ཆོས་གཞན་པ་གཅིག་ག་རེ་འདུག་ཟེར་ན། ད་ཁ་སང་དང་པོ་བཏང་ཡ་དེ་ཡིན་ན་རྒྱ་མིའི་དེ་ཡིན་ན་ཁོང་ཚོ་ཕིཊ་ཨ་ནི་60000ཅིག་སྒང་ལ་ཡར་མཐོ་ཚད་ལ་ཡོང་གི་འདུག་ད་ཕིཊ་60000དེ་ཞེ་དྲག་མཐོ་པོ་རེད། སྤྱིར་བཏང་ང་ཚོ་ད་བར་ལ་འགྲུལ་སྐྱེལ་གནམ་གྲུ་འདི་འདི་ནས་ད་རྒྱ་གར་དུ་འགྲོ་མཁན་དང་འདི་མཐོ་ཤོས་འགྲོ་དུས་ཙམ་པ་གང་ལྟར་4000ཙམ་ཞིག་འགྲོ་གི་ཡོད་མ་རེད། སྤྱིར་བཏང་60000ཞེ་དྲག་མཐོ་པོ་རེད། ད་ད་རིང་རྗེས་ལ་ཡ་ཅིག་ཨ་ལ་སི་ཀ་དེ་ཐེམ་ད་ཡིན་ནའི་རེད། ཁེ་ན་ཌ་ཡིན་ནའི་རེད། མི་ཤི་གན་མཁའ་ཐོག་མཐོན་པོ་དེ་གང་ག་ལོ་གཅིག་ཡང་2000་4000ཙམ་དེར་བྱས་ཙང་ག་ཨ་མི་རི་ཀའི་གཞུང་དང་ཁེ་ན་ཌ་གཞུང་གིས་དེ་གཏོར་ཡག་གི་རྒྱུ་མཚན་གསུང་ཡག་དེ་ཡིན་ན། ག་རེ་ཟེར་ན་འདིའི་མཐོ་ཚད་དེ་ཡིན་ན་སྤྱིར་བཏང་འགྲུལ་སྐྱེལ་གནམ་གྲུ་འགྲོ་སའི་མཐོ་ཚད་དེ་རེད། སྤྱིར་བཏང་འགྲུལ་སྐྱེལ་གནམ་གྲུ་ལ་ཡང་ཉེན་ཁ་བཟོ་གི་འདུག་ཟེར་བྱས་དེ་འདྲ་བྱས་བྱས་ད་གཙོ་བོ་འདི་གཏོར་བྱས་ད་ད་ལྟ་རང་གསལ་པོ་ཤེས་པ་ཅིག་འདི་འདྲ་བརྗོད་པའི་བཟོ་འདུག་ཨ་ནི་རྒྱ་ནག་གི་ཕྱོགས་ནས་ཡིན་ན། ང་ཚོའི་མཁའ་དབྱིངས་ལ་ཡང་ཨ་མི་རི་ཀ་གིས་དེ་འདྲའི་གཏོང་ཡོང་གི་འདུག་ང་ཚོ་ཡང་དེ་འདྲའི་མར་གཏོར་གི་ཡིན་མདོག་མདོག་གི་སྐད་ཆ་དེ་འདྲའི་བཤད་གི་འདུག་དེ་ག་རེ་ལབ་དགོས་རེད། དངོས་གནས་ཀྱི་ཕ་གི་ལ་ཡོད་རེད་པས། རེད། ད་འདི་ནས་ཡང་ཅིག་ཁྱེད་རང་གིས་ཤེས་བཞིན་པའི་གནས་ཚུལ་གསུངས་པ་དེ་གཅིག་དེ་འདུག་ད་དེའི་ཁ་སང་གནས་ཚུལ་འདི་ག་ད་མང་པོ་ཞེ་པོ་བྱུང་བའི་རྗེས་ལ་ཡ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཝང་ཝུན་པིན་ཟེར་མཁན་དེ་འདི་ཧང་སང་ཡོད་མ་རེད། ཟླ་ཉིན་ལོ་ལ་ཡ་ཨ་མི་རི་ཀ་ཡིན་ན་10བཏང་བཞག་ཟེར། རྒྱ་ནག་མཁའ་ཐོག་ལ་ཡ། འདི་ཡིན་ན་ད་ག་འདྲ་ག་དུས་བཏང་ཡོད་མེད། ག་འདྲ་ཡོད་མེད་པར་འདི་ད་ག་གེ་བསྟན་ཡ་མི་འདུག་འདི་བཤད་པ་ཐབས་དང་ལམ་སང་ད་ག་ཨ་མི་རི་ཀའི་ནི་སྲིད་འཛིན་ཕོ་བྲང་དཀར་པོའི་ནི་མགྲིན་ཚབ་པས་ཡིན་ན་རྩ་བ་ཉིད་ནས་ཨ་མི་རི་ཀའི་རྒྱ་ནག་གི་མཁའ་དབྱིངས་ཁྱོན་ནས་བཏང་ཡོད་མ་རེད་ཅེས་པའི་ཐོག་གསལ་པོ་འཁོར་ཅེས་གསུངས་སོང་། འདི་ག་འདི་ཡིན་ན་བློན་པོ་རེད་ཅེས་ག་སོ་རེད། ཧང་སང་ག་སོ་ད་ཁ་སང་གཟའ་མཇུག་འདི་ལ་ཡ་ཅིག་ཨ་མི་རི་ཀས་མང་པོ་ཞིག་གཏོར་པའི་ལབ་ཙམ་པ་རྒྱ་ནག་ཁོ་རང་ཚོས་ནད་མ་འཁྱོལ་བའི་བཟོ་འདྲ་བྱས་བྱས། ཁ་སང་གཟའ་སྤེན་པའི་ཉིན་ཀ་དེ་ཡིན་པས། རྒྱ་ནག་གི་བོ་ཧའེ་ཟེར་དེ་རྒྱ་མཚོ་དེ་ཨ་ནི་ཆིང་ཏའོ་དང་ཐག་ཉེ་བོ་ཡོད་པའི་ཧྲན་ཏུང་གི་ཨ་ནི་མཚོ་རྒྱུད་གནམ་ཐོག་ལ་ཡ་ཁོང་ཚོས་ཨ་ནི་གཅིག་མཐོང་སོང་ཟེར། ཡང་ལྒང་ཕུག་བཟོ་འདྲ་ཅིག་ཟེར་གྱི་ཡོད་ས་རེད། འདི་གཏོར་གྱི་ཡིན། བྱས་ཙང་ཨ་ནི་རྒྱ་མཚོའི་ནང་ལ་ཡོད་པའི་ཨ་ནི་ཅིག་གྲུ་ཁ་དང་ད་ཉ་ཟིན་མཁན་གྲུ་པ་འདི་ཡོད་རེད་པ། དེ་ཚོ་ཚང་མ་ལོག་པར་རྒྱབ་ཐུབ་ཐུབ་རྒྱབ་རོགས་གྱིས། ཨ་ནི་དེ་ནས་མར་ཟག་ཡོང་པའི་ཅ་ལག་དེ་ཚོ་རྙེད་སོང་ན་སྒྲུག་བྱས་ཨ་ནི་གཞུང་ལ་ཡར་རྩིས་སྤྲད་རོགས་ལབ། རྒྱ་ནག་ནང་ལོགས་ག་ཚོད་རེད། ད་མི་རིགས་རིང་ལུགས་ཟེར་བ་རེད། ཞེ་པོ་སྤྱི་ཚོགས་དྲ་ལམ་སྒང་ཞེ་པོ་ཅིག་ཁོ་ཚོ་དགའ་པོ་བྱས་གཏོར་དགོས་རེད་ཅེས་ཞེ་པོ་ཅིག་ཟེར་སོང་ཨ། ད་ཡིན་ན་ལས་འདི་བཤད་བྱས་ཆུ་ཚོད་ཁ་ཤས་ཕྱིན་པའི་རྗེས་ལ་བཤད་མཁན་ཅིག་མི་འདུག་ད་ལྟ་ཉིན་མ་ཁ་ཤས་ཕྱིན་པ་རེད། བཤད་མཁན་ཅིག་མི་འདུག་ད་དོ་བ་ལ་ཟེར་ཡག་བྱས་ན་ད་ག་འདྲ་ག་རེ་བྱས་པ་ཡིན་ན། རྡོ་བ་རང་དེ་རྡོ་བ་ཟེར་ཡག་བྱས་པ་ཡིན་ན་གཞུག་གུ་ཁོ་རང་ཚོ་ཕར་བཙལ་བྱས་རྒྱ་མི་ཁོ་རང་ཚོའི་ཕལ་ཆེར་ལྒང་ཕུག་ར་ཅིག་རྙེད་ཡོད་ས་རེད་བ། ད་འདི་གཏོར་ནས་ཡོང་བ་ར་དེ་འདྲས་ཀྱི་གནས་ཚུལ་ག་ཚོད་རེད། ད་ཁོའི་གྲོད་པ་སོགས་རེད། གཅིག་བྱེད་དུས་ཙམ་པ་ཡིན་ན་འདི་ཞེ་དྲག་རེད། ག་ཚོད་རེད། ང་རྒྱལ་བྱས་བྱས་གཅིག་བྱེད་རྩིས་བྱེད་ཡག་བྱས་བྱེད་ཐུབ་མ་སོང་ང་། བྱས་བྱས་ད་ག་ད་འདི་གནས་ཚུལ་འདིར་ཅིག་གི་གནས་སྟངས་ཅིག་གང་སླེབས་བསྡད་པའི་བཟོ་འདུག། ཨ་ནི་སྤྱིར་བཏང་ནས་ད་ལྟ་རྒྱ་ནག་གི་ཁ་སང་སྔོན་མ་སྐད་ཆ་བཤད་དུས་ཡིན་ན་འདྲ། དེ་སྔོན་མ་ནས་ལྒང་ཕུག་གི་གནད་དོན་ཅིག་ཡོད་ར། ད་བར་སྣང་གི་ཕར་ཚུར་དེ་འདྲའི་དེ་སྔོན་མ་ནས་ཡོད་རེད། ད་ལྟ་གསར་པ་གང་ཡང་མ་རེད་ལབ་གི་འདུག། དེ་འདྲའི་ཡིན་པ་ཡིན་ན་ག་རེ་བྱས་ནས་ཧོབ་ཏེ་སྒང་ལ་ད་འདས་པའི་ཉི་མ་ཁ་ཤས་ཀྱི་རིང་ལ་འདི་འདྲའི་མང་པོ་ཅིག་ཕར་ཚུར་སྐད་ཆ་དེ་བྱུང་རེད། འདིའི་སྒང་ནས། ད་དེ་དང་པོ་དེ་ཡིན་ན་ད་ཁ་སང་བདུན་ཕྲག་འདི་ལ་ཡ་ལྒང་བུ་ཆེན་པོ་ཡོང་དུས་ད་སྤྱིར་བཏང་ཡིན་ན་མིས་རང་གིས་མཐོང་ཡག་འདུག་ང་། ད་ཨ་མི་རི་ཀའི་ནང་ལོགས་ལ་ཡ་ཨ་ནི་རྒྱ་མིའི་ཡིན་པ་འདི་ག་འདི་ཅི་མཚམས་མཚམས་རྒྱ་ཡིག་བྲིས་བཞག་འདུག་ང་། ད་ཨ་ནི་རྒྱ་མིའི་སོ་པའི་ཡིན་པ་ད་འདི་གང་ག་ཐག་བཅད། ཨ་ནི་ཚད་པའི་ཅིག་ཡིན་ན་ཨ་མི་རི་ཀ་ས་ཐོག་ལ་ཉི་མ་མང་པོ་འགྲོ་བའི་སྐབས་དེ་ད་མི་དེ་ད་ཁོ་རང་བཞིན་རེད། མི་གང་ག་ལ་གནམ་ལ་ཡ་ཨ་ནི་ད་རྒྱ་ནག་ད་དེང་སང་ཨ་མི་རི་ཀའི་དགྲ་བོ་རེད་ཅི་རེད། འདིའི་སོ་ལྟ་བྱེད་མཁན་ཅིག་ཕ་གི་ཁ་ནས་ཡོང་གི་ཟེར་བྱས་འདུག་ཕྱིན་བསྡད་དུས་ད། དོ་སྣང་ཆེན་པོ་ཞེ་པོ་ཅིག་ཡོང་གི་རེད་པ། ཁོ་ད་རང་བཞིན་ཅིག་རེད་བསམ་བསམ་རེད་འདུག། ད་ཡིན་ནའི་དེ་རྗེས་ལ་ཡ་འདི་མང་པོ་ཞེ་པོ་ཅིག་མཐོང་ཡག་གི་རྒྱུ་མཚན་རེད་དེ་ཅིག་ག་རེ་འདུག་ཟེར་ན། སྤྱིར་བཏང་བྱས་པ་ཡིན་ན་ད་དེ་མཁའ་ཐོག་ལ་ཡ་ཨ་ནི་ག་རེ་ཡོང་གི་མེད་ཟེར་དེ་ལྟ་ཡག་དེ་རེ་ཌར་ཟེར་ཞིག་འདུག་ཨ། རེ་ཌར་ཟེར་དེ་ཁོས་སྤྱིར་བཏང་ཡིན་ན་དམག་མི་དེ་ཚོས་ད་ཨ་མི་རི་ཀའི་མཁའ་ཐོག་ཡིན་ནའི་རེད། མཁའ་ཐོག་ག་པར་ཡིན་ནའི་ལས་དངོས་པོ་འདི་ཡོང་ད་ལ་མཐོང་གི་ཡོད་རེད། ད་ཡིན་ནའི་ཁོ་རྒྱུན་དུ་འཁོར་ནས་ཁོ་ལ་ཡ་ཅིག་འཕྲུལ་འཁོར་དེ་ལ་ཡ་ཕར་ཅིག་བཟོ་ཡག་ཡོད་ཟེར་བ། བཟོས་བྱས་ཡིན་ན། མགྱོགས་ལོས་དེ་ཕལ་ཆེར་དཔེར་ན་ཆ་བཞག་ན་མགྱོགས་ཚད་དེ་ཡིན་ན་ཨ་ནི་ཅིག་ཀི་ལོ་མི་ཊར་100ཡོང་མཁན་དེ་ག་དེ་སྒང་དེ་ག་སྒང་ག་ལྟོས་ཟེར་ལབ་ན་ཁོས་དེ་མི་ཤེས་ལྟ་གི་མ་རེད་པ། ད་སྒང་ག་ལྟོས་ལབ་ན་ད་མཁའ་ཐོག་ལ་མང་དག་ར་ཆོས་ཆོས་བྱིའུ་དེ་སྒང་ག་དེ་ཡོད་ཙང་། ཁོ་ཚོས་ནམ་རྒྱུན་ཡིན་དེ་མགྱོགས་པོ་ཡོང་མཁན་དེ་ག་མི་ཤེས་མ་ལྟོས་ཟེར་གི་ཡོད་ས་རེད། སྒང་ག་ག་རེ་ཟེར་ན་གནམ་གྲུ་དང་མེ་ཤུགས་འཕུར་མདེལ་དང་ཚོ་སྒང་ལ་མགྱོགས་པོ་ཞེ་པོ་ཅིག་འགོར་བ་དེ་འདྲས་སོང་ཙང་ཨ་ནི་མཐོང་གི་ཡོད་མ་རེད། ད་ད་རིང་ཕ་གིའི་ལྒང་ཕུག་གནས་ཚུལ་ཅིག་བྱུང་ཙང་ཨ་མི་རི་ཀའི་དམག་དཔུང་གིས་ཨ་ནི་ག་ཚོད་རེད། ཁོ་ལྟ་ཡག་ཁོ་སྐོར་ཞིབ་བཏང་དུས་ད་བྱས་ཙང་ཨ་ནི་ལྒང་ཕུག་གསུམ་དེ་ད་རིང་ཁ་སང་ཡང་སེ་ཡང་སེ་མཐོང་ཡག་དེ་རྒྱུ་མཚན་འདུག་སེ་རེད་བྱས་བྱས་ཨ་མི་རི་ཀའི་གཞུང་གི་འདོད་པ་ཨ་ནི་བདེ་འཇགས་ཀྱི་མི་སྣ་འདི་གི་འགྲེལ་བཤད་འདུག་སེ་བརྒྱབ་བཞག། ལགས་སོ། ད་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ཡིན་ན་འདྲ། དབྱེ་ཞིབ་པ་དེ་ཚོ་ཡིན་ན་འདྲ། མང་ཆེ་ཤོས་ཟིག་ད་ལྒང་ཕུག་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨ་རྒྱ་གཉིས་ཀྱི་འབྲེལ་ལམ་ལབ་ནས་སྐད་ཆ་བཤད་གི་འདུག། འདིའི་སྒང་ནས་ཨ་ནི་ད་ལྟ་གི་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཨ་རྒྱ་གཉིས་ཆ་གི་འབྲེལ་ལམ་ལ་དངོས་གནས་ཀྱི་དོ་ཕོག་ག་ཚོད་འགྲོ་ཡོད་ན། ད་དོ་ཕོག་ཆེན་པོ་ཞིག་ངས་བྱས་ན་ཞེ་དྲག་ཕྱིན་པ་རེད་བསམ་གྱི་འདུག། དང་པོ་དེ་ཨ་ལས་མངོན་གསལ་དོད་ཤོས་དེ་ནི་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་རྒྱ་ནག་ལ་ཡར་ཕེབས་རྒྱུ་བྱས་བྱས། ད་དེ་ཕེབས་ཡག་གི་ཆེད་དུ་གལ་སྲིད་ཅིག་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་ལ་ཡར་དོ་སྣང་བྱེད་མཁན་མི་གཅིག་མིན་ན་ད་ང་ཚོ་རྒྱུན་དུ་ནས་དོ་སྣང་བྱས་བསྡད་ཡོད་ར། འབད་བརྩོན་ཞེ་པོ་བྱས་སོང་ནས། རྒྱ་ནག་གཞུང་གིས་ད་དམིགས་བསལ་འབད་བརྩོན་ཞེ་པོ་བྱས་བྱས་ཡིན་ན། ད་ད་རེས་ཁ་སང་རྒྱ་ནག་ལ་ཡ་དཔལ་འབྱོར་དང་འདི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ཏོག་དབྱིབས་ནད་དུག་གིས་ད་གཙང་སེལ་སྲིད་ཇུས་མཇུག་སྒྲིལ་ཚར་ཚེ་ལ་ཡ་དཔལ་འབྱོར་དེ་ཡར་སྐྱོབ་ཡག་དེ། དཔལ་འབྱོར་སྐྱོབ་ཡག་ལ་ཡ་ད་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་ཞེ་པོ་ཅིག་ཡར་མ་ཕྱིན་ནས། ད་རེས་ཁ་སང་ཨ་མི་རི་ཀས་ཅིག་བཀག་འགོག་ལས་ཀ་འདི་མང་པོ་ཞེ་པོ་ཅིག་འདུག་ཨ། དེ་ཚོ་སྡུག་རུ་སྡུག་རུ་མ་འགྲོ་ཡག་དེ་ཡིན་ན་ཁོ་ཚོའི་དཔལ་འབྱོར་ཡར་རྒྱས་བཏང་ཡག་གི་ད་ལས་འགན་གལ་ཆེ་ཤོས་ཅིག་ལ་ཡ་ཕལ་ཆེར་ངོས་འཛིན་བྱེད་ཀྱི་ཡོད་ས་རེད། དེ་འདྲ་སོང་ཙང་ཡིན་ན་རྒྱ་ནག་གི་ཕྱི་སྲིད་དྲུང་ཆེ་ག་ཚོད་རེད། ཕྱི་སྲིད་ཀྱི་བློན་ཆེན་གསར་པ་དེ་ཆིན་ཀང་གིས་ད་ཞེ་པོ་ཅིག་སྐད་ཆ་དེ་ཚོ་འཇམ་རུ་བཏང་། ཞི་ཅིན་ཕིང་རང་གིས་ཡིན་ནའི་ལས་སྐད་ཆ་འཇམ་རུ་བཏང་། ད་ད་ག་ནང་བཞིན་ཨ་མི་རི་ཀའི་ངོས་ནས་ཡིན་ནའི་ལས་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་དཀར་པོ་དང་ཚོ་གང་ལོག་ད་རྒྱ་ནག་གི་དང་ཨ་མི་རི་ཀའི་འབྲེལ་བ་དེ་ཞེ་པོ་ཅིག་སྡུག་ཅག་ཆགས། ཉེན་ཁ་ཞེ་པོ་ཅིག་ཡོད་དུས་ཙམ་པ། ཁོ་ད་ཉེན་ཁ་ཆེ་ཆེ་མཇུག་མ་དམག་འཁྲུག་སུམ་དེ་མ་ཡོང་ཡག་གི་ཁོ་འོག་གི་གང་ལྟར་ད་སའི་མཐིལ་ཐུག་སའི་ས་ཅིག་བཟོ་གི་ཡིན། དེ་མ་ཟད་ཡིན་ན་གོམ་པ་རྒྱབ་དུས་ཙམ་པ་ཡིན་ན་ལ་འཇུ་སོབ་ཏུ་བཟོ་གི་ཡིན། དེ་མ་བཟོ་བ་ཡིན་ན་ཁོ་རྦད་དེ་མ་གཡང་ལ་ཟག་ཡག་གི་ཉེན་ཁ་དང་། ཨ་ནི་མཐིལ་མེད་པ་བྱས་མཐིལ་རྡོལ་བྱས་ད་གང་ལྟར་རྡོག་རྡོག་བཤད་ན་དམག་འཁྲུག་ཡོང་ཡག་ཉེན་ཁ་ཡོད་རེད་ཟེར་བྱས་འབད་བརྩོན་ཞེ་དྲག་བྱས་པ་རེད། ད་འདི་གས་དེ་འབད་བརྩོན་བྱས་པས་འདི་གས་དེ་གང་ལྟར་མཐའ་མ་དེ་ལྒང་ཕུག་གནས་ཚུལ་དེའི་རྐྱེན་པས་ཡིན་ན་ཨ་ནི་འཚམས་འདྲི་ཕྱིར་འཐེན་བྱེད་དགོས་བྱུང་བ་རེད། ད་ཡིན་ནའི་ལས་ད་ག་ཚོད་ཟེར་ན་དངོས་དོན་པ་ཅིག་ཡིན་ན་ཨ་མི་རི་ཀའི་ངོས་ནས་བྱས་པ་ཡིན་ན་སྲིད་འཛིན་བའི་ཌེན་གྱིས་གསལ་པོ་བྱས་བྱས་གསུངས་ཤག། ལྒང་ཕུག་གནས་ཚུལ་འདི་ཞེ་དྲག་གི་རྒྱ་ནག་གཞུང་བྱེད་སྟངས་སྡུག་ཅག་རེད། དེ་ཚོ་མཚམས་འཇོག་བྱེད་དགོས་རེད། ཡིན་ནའི་འདི་དང་དུས་མཚུངས་བྱས་ཡིན་ན་གནས་ཚུལ་འདིའི་རྐྱེན་པས་ཨ་ནི་གཅིག་རྒྱ་ནག་དང་ཨ་མི་རི་ཀའི་བར་དུ་ལ་ད་དུང་འབྲེལ་མཐུད་བྱས་འབྱོར་བ་འདིའི་འབད་བརྩོན་དེ་ཡིན་ན་མཚམས་བཞག་རྒྱུ་ཡོད་མ་རེད། ད་རྒྱ་ནག་ངོས་ནས་བྱས་ན་ངས་ཀྱང་སྤྱིར་བཏང་བྱས་ན་གནས་ཚུལ་འདི་ཆེ་རུ་མ་འགྲོ་ཡག་གི་ཐབས་ཤེས་རེད། དེ་མར་ཆུང་ཆུང་བཟོ་ཡག་གི་ཐབས་ཤེས་རེད། དེ་རིང་ཁ་སང་རྒྱ་ནག་གི་དྲིལ་བསྒྲགས་དེ་ཚོ་ག་པར་བལྟས་པ་ཡིན་ནའི་དེ་འདྲ་རེད་འདུག། འདིའི་དམིགས་ཡུལ་ཡིན་ན། གཅིག་ད་ཁོ་རང་ཚོས་ད་ངོ་ཚ་པོ་བྱུང་ཙང་བྱས་པ་ཡིན་གྱི་བསམ་འདུག། གཅིག་དེ་ཡིན་ན་ད་དུང་གཅིག་ཨ་མི་རི་ཀ་དང་རྒྱ་ནག་འབྲེལ་བ་དེ་སྡུག་རུ་ཞེ་པོ་མ་འགྲོ་ཡག་གི་ཁོ་རང་ཚོའི་འདོད་པ་ཡོད་བསམ་གྱི་འདུག། བྱས་ཙང་ད་ལྟ་དུས་ཚོད་ཐུང་ཐུང་ཞིག་ནས་བལྟས་པ་ཡིན་ན་ད་རིང་དེ་ཤུགས་ཆེན་པོ་རེད། ད་ཡིན་ན་ལས་དུས་ཚོད་རྒྱུན་རིང་པོ་ཞིག་ནས་བལྟས་པ་ཡིན་ན་ཤུགས་རྐྱེན་དེ་ཆེ་ཆུང་ག་གེ་དེ་ན་ད་ཨ་ད་བཤད་ཁག་པོ་རེད་འདུག་ཨ། ལགས་སོ། ཨ་ནི་ཡ་དབྱེ་ཞིབ་པ་མང་པོ་ཅིག་གིས་ད་ལྟ་རྒྱ་ནག་གི་ནང་ལ་སྤྱིར་བཏང་ད་དཔལ་འབྱོར་གྱི་གནད་དོན་ཡིན་ན་འདྲ། སྤྱིར་བཏང་ད་གནད་དོན་མང་པོ་ཅིག་ཡོང་བ་དང་ཞི་ཅིན་ཕིང་དང་རྒྱ་ནག་དམར་ཤོག་གཞུང་ལ་མ་དགའ་མཁན་གྱི་མི་མང་ཇེ་མང་སོང་བ་དང་དེ་ཚོ་ལ་བརྟེན་བྱས་བྱས་རྒྱ་ནག་གི་ཆེད་དུ་གནད་དོན་འདི་བཟོས་བྱས་ཨ་ནི་མི་མང་གི་བློ་རྒྱལ་ཞེན་གྱི་ལྟ་བ་སློང་ཡ་དང་མི་མང་ཚང་མ་ལ་ཅིག་རྒྱལ་ཞེན་གྱི་ལྟ་བ་ཡང་ན་དགྲ་ཅིག་བཟོ་ཡ་ཅིག་ཡོད་ར། དགྲ་བོ་ཅིག་བཟོ་ཡ་ལ་ཅིག་གོ་སྐབས་འཚོལ་རེད་ལབ་མཁན་འདུག། འདིའི་སྒང་ལ། ཨང་ཤི་ལ་བཀའ་འདྲི། འདུག་འདུག་འདུག། ད་འདི་བཤད་མཁན་མང་པོ་འདུག། ཡིན་ན་ངས་དེ་ང་མོས་མཐུན་གང་ཡང་མ་བྱུང་། ག་རེ་ཟེར་ན། རྒྱ་ནག་གཞུང་གིས་འདི་ཞེ་དྲག་བྱས་པ་རེད། ཐེངས་མ་མང་པོ་སྔོན་མ་ཨ་མི་རི་ཀ་དང་རྒྱ་ནག་གནམ་གྲུ་ཅིག་རྡུང་གི་ཤོག་བྱས་པའི་སྐབས་ལ་ཡ་དེ་འདྲས་སུ་འདྲ་མང་པོ་ཡོད་རེད། ད་ཉི་ཧོང་ལ་དེ་བས་ག་ཚོད་རེད་ཅིག་གི་དཔེ་མཚོན་དེ་དེ་བས་མང་ཡོད་རེད། ཡིན་ནའི་ད་རེས་ངས་བྱས་ན་བྱས་མ་སོང་བསམ་བསམ་རེ་ཞིག་འདུག་འདི་གསུམ་འདི་འདི་ད་རྒྱ་ནག་འདི་བསླང་ཡག་འོ་འདུག་འདིའི་ལྡོག་ཕྱོགས་ལ་ཡ་ག་ཚད་མ་གནས་ཚུལ་ཆུང་ཆུང་ག་ཚད་བཟོ་ཡག་ཐབས་ཤེས་རེ་བྱེད། དེ་བྱེད་དགོས་ཡག་རྒྱུ་མཚན་དེ་ངས་བྱས་ན་གཅིག་གཉིས་ཡོད་བསམ་འདུག་དང་པོ་དེ་ག་རེ་ཟེར་ན་ད་རིང་གནས་ཚུལ་འདི་ཨ་ནི་སྐྱོན་རེ་བྱུང་ཡོད་ན་རྒྱ་ནག་ལ་སྐྱོན་ཞེ་པོ་བྱུང་སོང་། འཛམ་བུ་གླིང་ནང་ལོགས་ལ་ཆ་བཞག་པ་ཡིན་ན་མཐོང་ཚུལ་རེ་བྱས་པ་ཡིན་ན་མི་གང་ག་ལོག་གི་ད་ཨ་མི་རི་ཀའི་མཁའ་ཐོག་ལ་ཡ་གསང་བ་བྱེད་ཡག་གི་ཨ་ནི་ལྒང་བུ་ཞིག་གློད་པ་ཟེར་དུས་ད་འདི་ཡག་པོ་རེད་ཟེར་ལབ་མཁན་དེ་ཕལ་ཆེར་ཞེ་དྲག་གི་དཀོན་པོ་རེད་བསམ་གྱི་འདུག་ཨ་མི་རི་ཀའི་ནང་ལོགས་ལ་དེ་བས་འགྱུར་འདུག་བཤད་མ་དགོས་རེད། ཨ་མི་རི་ཀའི་ནང་ལོགས་འདིའི་སྔོན་ནས་ད་རྒྱ་ནག་ལ་ཡ་མཐོང་ཚུལ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པའི་སྒང་དེ་ད་རེས་ཁ་སང་དཔེར་ན་ཆ་བཞག་ན་འདིའི་སྔོན་ལ་ཡིན་ན་ཨ་མི་རི་ཀའི་ནང་ལོགས་ད་གནད་ཡོད་མི་སྣ་ཁག་ཅིག་ཡང་རྒྱ་ནག་ལ་དགའ་པོ་ཞེ་པོ་ཅིག་ཡོད་མཁན། ཁོ་རང་ཚོ་ལྟ་ཕྱོགས་ཀྱི་ཐོག་ནས་དགའ་པོ་ཡོད་མཁན་དང་ཡང་དཔལ་འབྱོར་ཁེ་ཕན་ཐོག་ནས་དགའ་པོ་ཡོད་མཁན། རྒྱ་ནག་ཆེད་དུ་སྐད་བཤད་མཁན་མང་པོ་རེད། ད་ད་རིང་འདིའི་སྒང་ལ་ཡ་མར་ཐོན་བྱས་འདི་ཡག་པོ་རེད་ཟེར་མཁན་དེ་ཁྱོན་ནས་མི་འདུག་ཨང་། འདི་ག་ནས་དམིགས་བསལ་ངས་དཔེ་མཚོན་ཞུས་ན་ཧེན་རི་ཁི་སིན་ཇར་ཟེར་དང་པོ་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་དང་པོ་བཙུགས་གནང་མཁན་དེ་ཁོ་རང་ད་ལོ་རྦད་དེ་40་50འི་ནང་ལོགས་ལ་ད་རྒྱ་ནག་གི་ཁེ་ཕན་ཆེད་དུ་ད་སྐད་ཆ་བཤད་བྱས་ད་རྒྱུན་རིང་པོ་ཞིག་ཕྱིན་པ་རེད། ཁོ་རང་གིས་ད་རིང་ད་རྒྱ་ནག་གི་བྱེད་སྟངས་དེ་ཚོ་ལ་ཡ་ད་ག་ཚོད་རེད་བློ་འཚབ་ཡོད་པ་ད་དེ་འདྲས་ཀྱི་བཀའ་མོལ་གནང་ཤག་འདི་འདྲས་སོང་ཙང་ད་རིང་བྱེད་སྟངས་འདི་རྒྱ་ནག་ངོས་ནས་བཤད་པ་ན་ངས་བྱས་ན་ད་ག་འདྲ་དངོས་གནས་ག་འདྲས་བྱུང་ཡོད་མེད་མ་ཤེས་མ་ལྟོས་པ། གྱོང་ག་ཚོད་རེད་ཅིག་ཞེ་དྲག་གྱོང་གུན་ཆེན་པོ་བྱུང་སོང་། འདི་འདྲས་སོང་ཙང་ཡིན་ན་ངས་བྱས་ན་རྒྱ་ནག་གི་དེ་དྲིལ་བསྒྲགས་བྱས་བྱས་ཞེ་པོ་ཅིག་བསླང་ཡག་ཐབས་ཤེས་བཏང་གི་འདུག་ད་སྐྱོན་བརྗོད་ཞེ་པོ་བྱས་ད་རྒྱ་གྲགས་བོད་གྲགས་ཞེ་པོ་ཆགས་ཚར་ཙང་ད་རྒྱ་ནག་དྲིལ་བསྒྲགས་བྱེད་ཀྱི་རེད་པ། དེ་འདྲ་བྱེད་ཀྱི་འདུག་དེ་ལས་ཡིན་ན་ལས་ཁྱོན་ཡོངས་ནས་བཤད་པ་ཡིན་ན་ད་འདི་བས་ག་འདུག་དང་འདི་འདྲ་འདུག་འདི་ག་འདི་ངས་ཅིག་ཞུ་དགོས་ཡ་ཅིག་ལ་ག་རེ་འདུག་ཟེར་ན་གསར་འགྱུར་ནང་ལོགས་དེ་རིང་ཁ་སང་གསར་འགྱུར་ཆེན་པོ་ཅིག་ག་རེ་ཟེར་ན་ཨ་མི་རི་ཀའི་ཨ་ནི་བདེ་སྲུང་ལྷན་ཁང་གིས་རྒྱ་ནག་ལ་ཁ་པར་ག་ཚོད་བརྒྱབ་ནས་དམག་དཔུང་གི་ཁ་པར་ཁྱོན་གླེང་མི་འདུག་ཟེར་འདུག་ཨ། གཅིག་བྱས་ན་མ་གླེང་ཡག་རྒྱུ་མཚན་གསལ་པོ་ཅིག་ག་ཚོད་རེད་སྟབས་བདེ་པོ་ཞུ་གི་རེད། རྒྱ་ནག་ག་རེ་བཤད་དགོས་རེད། དགོངས་དག་ལབ་ཐུབ་ཀྱི་མ་རེད། ང་ཚོས་ནོར་ཤག་ལབ་ཐུབ་མ་རེད། ང་ཚོས་རྐང་བཙུགས་བྱས་བཏང་པ་ཡིན་ལབ་ཐུབ་མ་རེད། གཅིག་བྱས་དུས་ཁོ་རང་ཚོ་བཤད་ཡ་མེད་པ་བཟོས་ངོ་ཚ་བའི་ཟུར་བྱས་བྱས་གཅིག་བྱས་ཁ་པར་མ་ལེན་པ་འདི་ཡིན་སྲིད་ཀྱི་རེད་བསམ་ཚར་འདུག་ལགས་སོ། དེ་ནས་དབང་ཕྱུག་ལགས་ད་སྔོན་མ་ཡིན་ན་རྒྱ་ནག་དང་ཨ་རི་གཉིས་ཆ་གི་སྐོར་བཤད་དུས་སྐབས་ལ་ཨོ་ང་ཚོ་ད་འགྲོ་བ་མིའི་ཐོབ་ཐང་ལ་སོགས་པའི་གནད་དོན་ཁ་ཤས་ཀྱི་སྒང་ལ་སོ་སོ་སོ་གི་ལྟ་ཚུལ་དེ་གཞི་ལ་བཞག་པའི་ཐོག་ནས་ཡང་དཔལ་འབྱོར་དང་དེ་ཚོའི་སྒང་ནས་འབྲེལ་ལམ་འཛུགས་ཀྱི་ཡིན་ལ་ཡང་ཕྱོགས་གཉིས་ཆ་གི་དེ་འདྲའི་ཅན་འབྲེལ་ལམ་བཙུགས་ནས་ཡོང་རེད་བ། ད་ཡིན་ན་དེའི་རྗེས་ནས་དཔལ་འབྱོར་དང་ཚོང་དོན་གྱི་གནས་ཚུལ་བྱུང་ཕར་ཚུར་ད་དཔེ་ང་ཚོའི་ཚོང་དམག་ལབ་གི་འདུག་དེ་བརྒྱབ་རེད། ད་ད་ལྟ་ལྒང་ཕུག་དང་དེ་ཚོ་དམག་དོན་གྱི་གནད་དོན་དང་ཆགས་བསྡད་པ་ར། ད་བདེ་སྲུང་དང་དེ་ཚོ་ལ་ད་མཐའ་མ་དེ་ལ་ད་ཨ་རི་དང་རྒྱ་ནག་གཉིས་ཆ་ཡང་བསྐྱར་ཅིག་འབྲེལ་ལམ་ཡག་པོ་ཡོང་ཡ་གི་ཅིག་གོ་སྐབས་འདྲ་བོ་ལབ་ན་འདྲ་དེ་ཡོད་རེད་པས། མི་མང་པོ་ཅིག་གིས་ད་གྲང་དམག་ཟེར་ཡ་དེ་འགོ་བཙུགས་ཀྱི་རེད་ལབ་ཡ་དེ་འདྲ། རེད། ད་དེ་སྤྱིར་བཏང་ནས་མི་མང་ཆེ་ཅིག་མཐོང་ཚུལ་དང་གྲང་དམག་གཉིས་པ་དེ་འགོ་བཙུགས་པ་རེད་ཟེར་ཡ་མི་མང་པོ་ཅིག་གིས་ཟེར་གྱི་ཡོད་རེད། ད་ཁ་ཤས་དེ་མོས་མཐུན་ཡོད་མ་རེད་ལས། ཡིན་ན་ལས་གྲང་དམག་གཉིས་པའི་ཨ་ནི་ངོ་བོ་དེ་སྔ་མོ་དང་མ་འདྲ་ཡིན་ན་ག་རེ་ཟེར་ན་སྔ་མོ་ཡིན་ན་དམར་ཤོག་ཨུ་རུ་སུ་དང་ཨ་མི་རི་ཀའི་བར་ལ་གྲང་དམག་བྱས་པའི་སྐབས་དེ་རྒྱལ་ཁབ་འདི་གཉིས་བར་ལ་དངོས་གནས་ཅིག་གི་མེ་ཤུགས་གོ་མཚོན་དེ་ཚོ་ཕར་ཚུར་གཏད་བྱས་ཨ་ནི་གཅིག་གཅིག་ལྡིར་བྱས་བཞག་ཡོད་པ་གཅིག་པོ་མ་རེད། དཔལ་འབྱོར་ཐོག་ནས་སྤྱིར་བཏང་བྱས་ན་འབྲེལ་བ་ཁྱོན་ནས་མེད་པ་བྱས་ཡོད་རེད། ད་ད་ལྟའི་ཡིན་ན་ཨ་ནི་གྲང་དམག་འཁོན་འཛིན་ད་རྒྱ་ནག་དང་ཡོད་པ་དེ་ག་ཚོད་རྒྱ་ནག་དང་ཨ་མི་རི་ཀའི་ཨ་ནི་ག་འདྲ་འབྲེལ་ཐག་རིང་རུ་ཕྱིན་པ་དང་གཅིག་གི་ཕན་ཚུན་གྱི་སྐྱོན་བརྗོད་བྱེད་ཡ་ཤུགས་ཆེན་པོ་ག་ཚོད་ཕྱིན་པ་ཡིན་ན་ལས་ལྟོས་དང་ད་ལོའི་ཟླ་ཉིན་ལོའི་ལོ་ལ་ཡ་ཨ་ནི་ཨ་མི་རི་ཀ་དང་རྒྱ་ནག་གི་ཚོང་འབྲེལ་དེ་ཡིན་ན་ཆུང་རུ་འགྲོ་རྒྱུ་བཞག་བྱས་ཡིན་ན་བསྡོམས་འབོར་དེ་དུང་ཕྱུར་ཞེ་པོ་ཅིག་མང་ཕྱིན་སོང་ང་། བྱས་ཙང་ད་རྒྱ་ནག་དང་ཨ་མི་རི་ཀའི་དཔལ་འབྱོར་དེ་ཞེ་པོ་ཅིག་འབྲེལ་བྱས་བསྡད་ཡོད་རེད། འདི་ག་ནས་དམིགས་བསལ་ཡིན་ན། རྒྱ་ནག་གི་གང་ལྟར་ད་དཔལ་འབྱོར་དེ་འུ་ཐུག་མུ་མཐུད་བྱས་ད་ལྟའི་གནས་སྟངས་འདི་དང་འུ་ཐུག་ཡར་རྒྱས་འདི་གཏང་དགོས་ཀྱི་ཡོད་ན་ད་གང་ལྟར་ཨ་མི་རི་ཀ་ལ་ཞེ་པོ་ཅིག་བསྙེས་བསྡད་ཡོད་རེད། འདི་སོང་ཙང་སྔ་མོ་ཨུ་རུ་སུ་དང་ཨ་ནི་ཨ་མི་རི་ཀའི་བཟོ་འདྲ་འདི་འདྲ་ཅིག་ཡོང་གི་མ་རེད། ད་ཡིན་ནའི་མི་མང་པོ་ཅིག་གིས་སེམས་ཁྲལ་བྱས་ག་རེ་འདུག་ཟེར་ན། གཅིག་དེ་ནི་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་བཟོ་འདྲ་རྒྱལ་ནང་དཀའ་ངལ་ཆེན་པོ་དང་འདི་འཕྲད་ཐའེ་ཝན་བཟོ་འདྲ་དམག་བརྒྱབ་ཡིན་ན་དངོས་གནས་གཅིག་གི་དེ་སྔའི་གྲང་དམག་གཅིག་པོ་མ་ཡིན་པ་ད་དམག་ཚ་པོ་ཁོ་རང་བྱས་བྱས་ཡིན་ན་ཨ་ནི་ཨ་མི་རི་ཀའི་དམག་དེ་ནང་ཞུགས་བྱས་རྒྱ་ནག་དང་དམག་འཁྲུག་ལངས་ཡག་གི་ཉེན་ཁ་ཡོད་རེད་ཟེར་གྱི་ཡོད་རེད། གཉིས་པ་དེ་ཡིན་ན་དཔེར་ན་ཆ་བཞག་ན་ད་རིང་ལྒང་ཕུག་གནས་ཚུལ་བཟོ་འདྲ་མི་ཚང་མ་ལོག་གི་ཡིན་ན་སེམས་ཁྲལ་བྱེད་དགོས་ཅིག་རེད་ཟེར་བའི་རྒྱུ་མཚན་ག་རེ་ཟེར་ན། དམག་འཁྲུག་ཟེར་མཁན་ཆེན་པོ་འདི་བྱུང་བའི་སྐབས་དེ་ག་དུས་ཡིན་ན་ལས་སྔོན་ནས་འཆར་གཞི་བཏིང་དམག་རྒྱབ་དགོས་ཡ་འདི་ངེས་པ་གང་ཡང་ཡོད་མ་རེད། མཚམས་མཚམས་དམག་གནས་ཚུལ་ཆུང་ཆུང་འདི་བྱུང་གི་ཡོད་རེད། དཔེར་ན་ཆ་བཞག་ན་དམག་ཆེན་གཉིས་པའི་དམག་དེ་ཡིན་ན་འདི་སར་ཡེ་ཝོ་ཟེར་མཁན་དེ་གྲོང་ཁྱེར་དེའི་ནང་ལོགས་ལ་ཡ་ཨོ་སི་ཀྲི་ཡའི་གི་ཨ་ནི་སྐུ་དྲག་ཅིག་སར་བི་ཡའི་གི་མི་རིགས་རིང་ལུགས་ཅིག་གིས་ལྐོག་བསད་བཏང་བྱས་གནས་ཚུལ་དེའི་རྐྱེན་བྱས་བྱས་ལངས་བྱས་གང་ལྟར་ཨ་ནི་དམག་འཁྲུག་དམག་ཆེན་དང་པོ་བྱུང་བ་རེད། ད་ག་ནང་བཞིན་ཅིག་ལྒང་ཕུག་བཟོ་འདྲ་ད་རེས་ཕར་གཏོར་ཚུར་གཏོར་འདི་འདྲ་བྱས་པའི་རྐྱེན་གྱིས་རྒྱལ་ཁབ་ཕར་ཚུར་ལ་དམག་ལངས་ཡ་ཉེན་ཁ་ཞེ་དྲག་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་པ་སོང་ཙང་ད་རྒྱལ་ཁབ་དེ་གཉིས་ཕར་ཚུར་ལ་མུ་མཐུད་བྱས་ཡིན་ན་འབྲེལ་མཐུད་བྱས་ཡ་དེ་གལ་ཆེན་པོ་རེད་ཟེར་བྱས་ལབ་ཀྱི་འདུག་ཨང་། ད་ག་ག་བྱེད་ཐུབ་ཀྱི་རེད། ད་དེ་ཡིན་ན་ད་རེས་གལ་སྲིད་ད་འཛམ་བུ་གླིང་མི་ཚང་མ་ལོག་གི་དོ་སྣང་བྱ་ཡ་ཅིག་རེད། གལ་སྲིད་ཨོ་ཙམ་བྱུང་བ་ཡིན་ན་ཅིག་གི་དཔལ་འབྱོར་དང་གནས་སྟངས་དེ་འདྲ་གནས་ཐུབ་རེད། མ་བྱུང་བ་ཡིན་ན་ད་ད་རེས་གལ་སྲིད་རྒྱ་ནག་དང་ཨ་མི་རི་ཀ་ཡིན་ན་འཛམ་བུ་གླིང་ནང་དཔལ་འབྱོར་ཆེ་ཤོས་རྒྱལ་ཁབ་གཉིས་རེད། ཅིག་ཨ་མི་རི་ཀ་དང་རྒྱ་ནག་གཅིག་པོ་མ་ཡིན་པར་འཛམ་བུ་གླིང་ཁྱོན་ཡོངས་ལ་ཡིན་ན་ཤུགས་རྐྱེན་ཆེན་པོ་ཞེ་པོ་ཐེབས་ཀྱི་རེད། ཨ་ནི་ད་ལྟ་ད་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཚང་མ་ལ་ང་ཚོས་བལྟས་ནས་ཡོང་དུས་སྐབས་དེ་ལ་ མང་ཆེ་ཤོས་ཀྱི་ཁ་བྱང་མང་རླུང་འཕྲིན་ཡིན་ན་འདྲ་བརྙན་འཕྲིན་ཡིན་ན་འདྲ་ཚགས་ཤོག་ཡིན་ན་འདྲ་ཚང་མ་སྒང་ལ་གནད་དོན་འདིའི་སྐོར་བཤད་བསྡད་འདུག་ཨ་རི་དང་རྒྱ་ནག་གི་བར་གྱི་གནས་ཚུལ་ག་རེ་བྱས་ནས་འཛམ་བུ་གླིང་གི་འདི་འདྲའི་གི་དོ་སྣང་བྱེད་དགོས་པ་རེད་དེ་ལ། ད་ཅིག་འཛམ་བུ་གླིང་གི་ཧ་ལམ་གི་དཔལ་འབྱོར་གྱི་བརྒྱ་ཆ་40་50་མན་ཙམ་ཞིག་ཡིན་ན་ད་རྒྱལ་ཁབ་དེ་གཉིས་གཉིས་ཟིན་ཏེ་དེ་གཉིས་གཉིས་བར་ཐག་ལ་ཡ་ཡིན་ན་འབྲེལ་བ་སྡུག་རུ་ཕྱིན་པ་ཡིན་ན་ད་དེ་ཅིག་གི་ག་ཚོད་རེད། ད་ཁོ་དཔལ་འབྱོར་ཤུགས་རྐྱེན་དེ་བཤད་མ་འོས་པ་ར། དེའི་ཁ་འདི་ངས་བྱས་ན་འདིར་བསམ་འདུག་རྒྱལ་ཁབ་ཁ་ཤས་ཡིན་ན་རྒྱལ་ཁབ་དང་རྒྱལ་ཁབ་འབྲེལ་བ་ཡག་པོ་མེད་དུས་ཙམ་པ་ཁོ་རྒྱལ་ཁབ་ཁོ་རང་གཉིས་ཆར་གྱི་ཨ་ནི་དཀའ་ངལ་ཐོག་ནས་བྱེད་དགོས་ར། ད་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་དེ་ཡིན་ན་ཁོ་ལམ་ལུགས་ཅིག་ཐོག་ནས་ད་ད་རེས་ཀྱི་འཛམ་བུ་གླིང་ནང་ལོགས་ཀྱི་གཙོ་བོའི་ལམ་ལུགས་གཅིག་ཡིན་ན་དམངས་གཙོ། ད་ཨ་མི་རི་ཀ་དང་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་མང་ཆེ་དམངས་གཙོའི་ལམ་ལུགས་ཆགས་བསྡད་ཡོད་རེད། ད་རྒྱ་ནག་དེ་ཡིན་ན་སྲིད་དབང་སྒེར་གཅོད་ཅན་དང་དམར་ཤོག་དང་དེ་འདྲས་ཀྱི་ལམ་ལུགས་བྱེད་དུས་འདི་གཉིས་བར་ལ་འཐབ་རྩོད་དེ་ཡིན་ན་གཅིག་ཆེ་ཆུང་ལ་མ་ལྟོས་པའི་རྒྱལ་ཁབ་ཚང་མ་ལོག་གི་འདིའི་ནང་ལོགས་ལ་ཡང་ན་དམངས་གཙོའི་རྒྱལ་ཁབ་ཡིན་ནའི་རེད། ཡང་ན་སྲིད་དབང་སྒེར་གཅོད་ཅན་ཆ་ཚང་རྒྱ་ནག་ནང་བཞིན་མེད་པ་ཡིན་ནའི་ཏིག་ཏིག་འདི་ཡིན་རྒྱུ་ཡིན་ནའི་རེད། བྱས་ཙང་འདི་ག་ཚང་མ་ལོག་གི་སོ་སོའི་བསམ་བློ་དང་ལྟ་གྲུབ་དང་དེ་འདྲའི་ཐོག་ནས་ཡིན་ན་ཐེ་ཇུས་རིགས་ཏོག་ཙམ་ཐེབས་ཡོད་ཙང་འདི་བྱེད་དགོས་སྐོར། འདི་ག་འདི་ལྷག་པར་དུ་རྒྱལ་ཁབ་མང་ཆེ་དཔེར་ན་ཆ་བཞག་ན་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཚོ་ལྟོས་དང་ཁོང་ཚོ་ད་རྒྱ་ནག་དང་ཚོང་འབྲེལ་སྟོབས་ན་དེ་ག་ཡོད་རེད། ཨ་མི་རི་ཀ་ལ་ཡ་ཚོང་འབྲེལ་སྟོབས་ན་དེ་ག་ཡོད་རེད། དཔལ་འབྱོར་གང་ཅིའི་ཐད་ནས་རྒྱལ་ཁབ་དེ་གཉིས་ཆ་ཞིབ་རྙེད་དགོས་ཀྱི་རེད། དེ་འདྲ་སོང་ཙང་ཨ་མི་རི་ཀ་དང་རྒྱ་ནག་བར་དུ་ལ་འབྲེལ་བ་ཞིབ་སྡུག་ཅག་བྱུང་བ་ཡིན་ན། གལ་སྲིད་ཁོང་ཚོ་དེ་ག་དེ་ཕྱོགས་རེ་ལངས་དགོས་ཀྱི་ཡོད་ན། ད་ཁོང་ཚོ་རྒྱལ་ཁབ་དེ་ཚོ་ངོས་ནས་བཤད་ན་ཞེ་པོ་ཅིག་དཀའ་ངལ་ཆེན་པོ་རེད། བྱས་ཙང་དེ་འདྲ་སོང་ཙང་རྒྱལ་ཁབ་མང་པོ་ཅིག་གིས་དེ་ཡིན་ན་ཞེ་པོ་ཅིག་སྡུག་པོ་མ་ཡོང་ཡག་གི་ད་གང་ལྟར་རེ་བ་རེ་བྱེད་ཀྱི་འདུག་ཨང་། ཡིན་ནའི་དེ་དང་དུས་མཚུངས་བྱས་ཡིན་ན་ད་ད་རེས་ཁ་སང་གནས་ཚུལ་འདི་ག་ཚང་མ་བྱུང་ཡག་གི་རྒྱུ་རྐྱེན་གཙོ་བོ་ཅིག་ད་རྒྱུ་རྐྱེན་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ནའི་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཟེར་ན། 2012་ལོ་ནས་སྲིད་འཛིན་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་ཆགས་པའི་རྗེས་ལ་ཡིན་ན། རྒྱ་ནག་གི་ད་ག་འདྲ་དམག་གི་སྟོབས་ཤུགས་ཆེ་རུ་བཏང་ཡག་དང་། འཛམ་བུ་གླིང་གི་ད་ལྟའི་ཁོ་གཅིག་སྒྲིག་གཞི་དང་འགྲོ་སྟངས་འབྱོར་བ་འདི་ལ་ཡ་ག་འདྲ་འཐེན་འཁྱེར་རེ་བཟོས་བྱས་འདི་གསར་པ་བཟོ་ཡག་དང་། རྒྱ་ནག་གི་དབང་ཐང་ཆེ་རུ་བཏང་ཡག་དང་། འདི་འདྲས་ཀྱི་ག་འདྲ་ད་ཁོའི་བྱེད་སྟངས་ཅིག་ང་རྒྱལ་ཆེན་པོ་ཤུགས་ཆེན་པོ་བྱས་སོང་ང་། དེ་ཚོ་ཡིན་ན་ད་རྒྱུ་རྐྱེན་གཙོ་བོ་ཆགས་བསྡད་ཡོད་རེད། དེ་ཚོ་འགྱུར་ལྡོག་མ་ཕྱིན་བར་དུ་ང་འདྲའི་དཀའ་ངལ་དེ་སེལ་ཐུབ་ཡག་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་ལགས་སོ། དབང་ཕྱུག་ལགས་ཐུགས་རྗེ་ཆེ་གནང་། ཨ་ནི་རྣམ་པ་ཚོ་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ་རྒྱུ་དང་། ང་ཚོ་ལེ་ཚན་རྗེས་མར་བསྐྱར་དུ་མཇལ་ཡོང་།